མའི་ཁ་ལ་མ་ཉན། དགེ་རྒན་དམ་པའི་བསླབ་བྱ་མ་ཉན། རྩ་བའི་བླ་མའི་བཀའ་སློབ་མ་ཉན། ཐོག་མ་བོད་པའི་ཞབས་འདྲེན་བྱེད་པོ། རྒྱ་སྐད་བཤད་ནས་གཏོར་མཁན་ཚོ་གི་བང་མཛོད་ཁྱོད་མ་ལག་གི། རྒྱ་སྐད་བཤད་ནས་གཏོར་མཁན་ཚོ་གི་བང་མཛོད་ཁྱོད་མ་ལག་གི། ཧ་ཙི་ཙི། རང་གི་རྒྱུད་ནས་གཞན་གྱི་སྤྱོད་པ། ཕ་གི་རྒྱུད་ནས་གཞན་གྱི་སྨྲ་བ། རང་གི་རིགས་ལ་ཁུ་ཚུར་བཅང་མཁན། བདག་ཉིད་སྤང་བའི་ཆོས་སྲུང་གཅིག་པུ། རྒྱ་སྐད་བཤད་ནས་གཏོར་མཁན་ཚོ་གི་བང་མཛོད་ཁྱོད་མ་ལག་གི། རྒྱ་སྐད་བཤད་ནས་གཏོར་མཁན་ཚོ་གི་བང་མཛོད་ཁྱོད་མ་ལག་གི། ཧ་ཙི་ཙི། ཆང་དང་ཨ་རག་དགའ་བའི་གཞོན་ནུ། བདེན་རྫུན་ཁོ་ནར་རོལ་བའི་ས་ཡོན། ས་གཙང་དར་ལ་ཁ་བསྟུན་བྱེད་མཁན། ཁྲིམས་ཀྱི་ཁུངས་མེད་ཞབས་འདྲེན་གཅིག་པུ། རྒྱ་སྐད་བཤད་ནས་གཏོར་མཁན་ཚོ་གི་བང་མཛོད་ཁྱོད་མ་ལག་གི། རྒྱ་སྐད་བཤད་ནས་གཏོར་མཁན་ཚོ་གི་བང་མཛོད་ཁྱོད་མ་ལག་གི། ཨ་ཙི་ཙི། ཤ་རུས་གཅིག་པའི་སྤུན་ཟླ་ཡིན་ཡང་། རིགས་མཐུན་སྤུན་ཟླའི་འདུ་ཤེས་མི་འདུག་སྤྲེའུ་རྒན་གཅིག་གི་མི་རྒྱུད་ཡིན་ཡང་། ལོག་ལྟ་ཆེ་བའི་བང་མཛོད་གཅིག་པུ། རྒྱ་སྐད་བཤད་ནས་གཏོར་མཁན་ཚོ་གི་བང་མཛོད་ཁྱོད་མ་ལག་གི། རྒྱ་སྐད་བཤད་ནས་གཏོར་མཁན་ཚོ་གི་བང་མཛོད་ཁྱོད་མ་ལག་གི། བང་མཛོད་ཁྱོད་མ་ལག་གི།